ཡུ་ཊུབ་སྐོར་ལ་ལན་ཡིན་ར། ཡུ་ཊུབ་པེ་མེན་ཊི་སྐོར་ལ། ཨ་ནི་བོད་ཚོན་ཅིག་དང་ཀ་ལར་འདི་མེ་ཆིང་རེད་ཤག། ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my YouTube channel. ཚང་མ་བདེ་པོ་ཡིན་གྱི་རེད། དེ་རིང་ང་བི་ཌིའོ་དེ་བཟོས་ལ་ཡོད་དགའ་དེ་ཤི་ཡ་རང་ཚོ་ལ་ཁ་ཅིག་ལ་ན་ངས་ཅིག་ཐམ་ནེལ་ལ་ལྟ་ན་ཧ་གོ་ཚོད་ཡོད་ཀྱི་རེད། ཨ་ནི་ངས་འདི་བྱས་ན་ལའོ་ར། ངས་དང་པོ་ང་ཁ་ལ་ཡིན་ལ་ན། ཁ་སང་ང་ལཱསི་བི་ཌིའོ་དེ་ལ་ང་ཆམ་པ་རོ་ན་དེ་དོ་ད་ད་ང་ཀམ་པི་ལིཊ་ལི་ད་ཆམ་འདི་ར་ད་ང་གློ་ཏིས་ཏིས་རྒྱག་གི་འདུག། ཨ་ནི་ཡིན་ནའི་ཆམ་པ་ད་ཚང་མ་དྲག་སོང་ང་། ཉི་མ་ལཱསི་ཝིག་ངའི་བི་ལོག་བཟོས་འདི་ར་ཡ་གཟའ་སྤེན་པ་ལ་ང་འདི་ལ་འགྲོ་ཡིན། ཨེམ་ཊི་ལ་འགྲོ་ཡིན་ར། ཨ་མ་ལགས་ང་ལ་ཅ་ལག་ཁ་ཤས་ཤིག་བསྐུར་ཤག། ཨ་ནི་འོ་འདི་ང་ལེན་ག་འགྲོ་དུས་ཨ་ནི་འོ་འདི་དུས་ང་བི་ལོག་ཏིས་འཁྱུག་སོང་ང་བཟོས་ཡིན་པ་ཡ། ཨ་ནི་ང་འོ་འདི་བླུག་འོ་བསམ་སོང་། ཨ་ནི་བླུག་ཡ་རག་མ་སོང་། ཁ་ཅིག་ན་ན་ཡ་སྡུག་རུ་འགྲོ་སོང་ར། ཨ་ནི་འོ་འདི་ང་བཟོས་ཐུབ་མ་སོང་། ཨ་ངས་འདི་བརྙན་ཐུང་འདི་ལ་ཁ་བཟོ་ལ་ན་ལཱསི་སེ་ཊར་ཌེ་ཡོད་མ་རེད། ལཱསི་སེ་ཊར་ཌེ་ཅིག་འགྲོ་རྒྱུ་བྱོས་ར། འོ་འདི་དང་འདི་སེ་ཊར་ཌེ་ང་ཚོ་ཕྱི་ལོགས་འགྲོ་རྒྱུ་བྱོས་ར། འོ་འདི་ངས་མཉམ་དུ་ཀམ་བྷའིན་བྱས་ནས་ཨ་ནི་རང་ཚོ་ལ་སྟོན་དགོས་བསམ་སོང་། ང་ཁ་སང་ཨེམ་ཊི་ལ་འགྲོ་རྒྱུ་བྱོས་ར། འོ་འདི་ངས་བི་ལོག་ཏིས་འཁྱུག་བཟོས་ཡོད་ར། བི་ཌིའོ་འོ་འདི་ངས་དང་པོ་འོ་འདི་སྟོན་དགོས་རང་ཚོ་ལ། ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་མེ་ཊོ་སི་ཊེ་ཤན་ལ་སླེབས་ཡོད། ཨེམ་ཊི་ལ་འགྲོ་ཡ་ཡིན། ཨེམ་ཊི་ལ། ལ་ཆར་པ་རྒྱག་བསྡད་ཤག། ད་དེ་རིང་ལྡི་ལི་ལ་ད་ཉི་མ་ཉིན་གང་ཆར་པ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 ་རེད། ཚེ་ད་ད། ཏོ་ལི་ཡ་བིག་ཨེ་པལ་ག་ཅིག་མོག་མོག་མོག་ཞུན་ཅི་ལ་ན་མོག་མོག་ཞིམ་ཤོས་རེད་ཤག་ར། ང་གཉིས་ཀྱི་ཕེ་ཝ་རིཊ་དེ་ཡ་འདི་རེད། བིག་ཨེ་པལ་ལ། ཡ། མོག་མོག་ཡ་དེ་ཆུང་ཆུང་ཆེ་ར་ནི་པགས་པ་དེ་སྟག་སྟག་ཏོ་ཨ། ཁ་ལེམ་པེ་ཏེ་ཤི་གོ་ནི་ལ་ད། འདི་བིག་ཨེ་པལ་མོག་མོག་དེ་ཆུང་ཆུང་ཆེ་ར་ནི་ཡང་པགས་པ་དེ་སྟག་སྟག་ཆེ་ནི་སུབ་ཡོད་དོ་ཨ། ང་གཉིས་ཕེ་ཝ་རིཊ་ཆེ། མོག་མོག་གཉིས་དང་། ཁོ་ནི་གྲོགས་པོ་ན་ཡང་ང་གཉིས་ཟས་ཅིག་ཆགས་པ། ཨ་ནི་འོ་འདི་རེད། ང་ཨ་མ་ལགས་ང་ལ་རྔན་པ་ཡོད་སྐོར་ཞིག་ར། རྔན་པ་ད་ཡ། བི་ཌིའོ་ཡ་བི་ཌིའོ་བཟོས་ལ་རྔན་པ་འདི་ད་ཚང་མ་སྟོན་དགོས་བསམ་ཞིག་ར། རྔན་པ་ཚང་མ་རྫོགས་ཤག། ཚང་མ་ལ་ནི་ང་ཚང་མ་ད་རྫོགས་མ་ཤག། ད་ང་ལ་པའུ་རི་དང་འདི་ལྷག་ཡོད། པའུ་རི་ལ་ན་ཧ་འོ་ཡིན་ན་ཧ་མོ་ཁྱེད་ཚོ་གཞིས་ཆགས་ང་ཚོ་གཞིས་ཆགས་ལ་འདི་ར་འོ་དེ། པའུ་རི། འདི་ཡ། འདི་འོད་ཞིམ་པོ་ཡོད་དོ། ང་འོད་དགའ་བོ་ཡོད་ར། འོ་འདི་ད་སྣུམ་རྩི་རོ་གཅིག་བྲའུན་ཀ་ལར་ཡ་གཅིག་ལི་འོར་ཡ་བྲའུན་ཀ་ལར་རོ་ཤོར། འོ་འདི་ང་འོད་དགའ་བོ་ཡོད། འོ་འདི་ཚང་མ་ཟ་ཡིན་ང་། འོ་ཚང་མ་རྫོགས་ཟ། ཨ་ནི་པའུ་རི་འདི། ཨ་འདི་པེ་ཀེ་ཊི་འོད་མང་པོ་བསྐུར་ཤག་ཨ་མ་ལགས་ཀྱིས། འོ་འདི་ཚང་མ་རྔན་པ་ལྷག་ཡོད། ཨ་མ་ལགས་ཅི་ན་ཨ་ནི་འདི་མཉམ་དུ་ང་ལ་ཨ་མ་ལགས་ཀྱིས་ཕྱུ་པ་དང་འདི་བསྐུར་ཤག། ཨ་ཅག་མོས་ང་ལ་ཕྱུ་པ་སྤྲད་ཤག། ཕྱུ་པ་འོད་ནག་རེད་ཟེར་འོད་ནག་རེད་སོང་། ངས་རང་ཚོ་ལ་སྟོན་འོ། ཨ་འདི་ཞིམ་ཐུག་སེ་ང་སྟོན་འོ་ཡ། ཕྱུ་པ་ཨ་ཅག་མོས་བསྐུར་ཤག། ཕྱུ་པ་འོད་ནག་རེད། ཕྱུ་པ་ཀ་ལར་འདི་རེད་ཅིག། འདི་ཤའི་ནིང་རུ་རེད་ཤག། ཨ་ནི་ཕྱུ་པ་ཀ་ལར་དམར་པོ་ཤག། འདི་ནི་ང་ལ་འདི་མེ་ཆ་བྱས་ལ་ང་ལ་པང་གདན་འདི་བསྐུར་ཤག། པང་གདན་འདི་བསྐུར་ཤག་ར། ཨ་ནི་འདི་མཉམ་དུ། འདི་མཉམ་དུ་ང་ལ་ཕྱུ་པ་ནག་པོ་ཅིག། ཐུགས་རྗེ་གནང་ཨ་ཅག་མོ། ཕྱུ་པ་ནག་པོ་ཤ་ལ་འོད་བདེ་བོ་འདུག་ཡ། འཇམ་པོ་འཇམ་པོ་རེད། ཤ་ལ་འོད་བདེ་བོ་འདུག། འདི་ཅིག་བསྐུར་ཤག། ཨ་ནི། མོམ་གིས་ང་ལ་ཕྱུ་པ་འདི་བསྐུར་ཤག་ར། འོ། འོ་ང་ཕྱུ་པ་འདི་ཁ་ཅིག་བསྐུར་རེད་བསྐུར་ད་ལ་ཡིན་ལ་ན་ང་ཚོ་ནེག་སི་ཊི་ཊི་རིབ་ཅིག་ལ་འགྲོ་ཡ་རེད། ངས་འོ་དེ་རྗེས་ནས་ཁྱེད་རང་ཚོ་ལ་ཨབ་ཌེ་ཊི་བྱེད་ཀྱི་བྱེད་ཆོག་གོ། ད་ལྟ་པི་ལེ་ནིང་བྱེད་དང་བྱེད་བཞིན་པ་རེད། གལ་སྲིད་ཀོན་ཕོམ་བྱས་ར་ངས་རང་ཚོ་ལ་འོ་ང་ཚོ་ནེག་སི་ཊི་རིབ་ག་རེ་མེད། ཨ་ནི་ད་ང་ལ་བོད་ཚོགས་འཇུ་དང་པང་གདན་འཇུ་མི་རེད་ཡ། འོ་དེ་ང་ཆང་ས་ལ་གིཕ་སྤྲད་རྒྱུ་རེད། ཨ་ནི་ཟླ་བ་ཡིས་སྤྲད་རྒྱུ་རེད། ཨ་ནི་ཟླ་བ་བལ་ཡུལ་ནས་སྤྲད་རྒྱུ་རེད། ཨ་ནི་ཟླ་བ་ཐུགས་རྗེ་གནང་། ཨ་ནི་ཟླ་བ་བི་ཌིའོ་ལྟ་གི་ཡོད་ན་ཐུགས་རྗེ་གནང་། ཀ་ལར་ཡོད་སྙིང་རྗེ་མོ་བསྐུར་ཤག། ང་གནང་བ་ཡོད་འགྲོ་ཟེར་ཡ། ང་ལ་ཡུམ་ཆུ་ཀ་ལར་འདི་བསྐུར་ཤག། བོད་ཚོགས་འཇུ། བོད་ཚོགས་འཇུ་ཀ་ལར་འདི་བསྐུར་ཤག། ཨ་ནི་འདི་མཉམ་དུ་པང་གདན་ང་ལ་ཀ་ལར་འདི་བསྐུར་ཤག། འདི་ཀ་ལར་དེ། འདི་ཀ་ལར་དང་བོད་སོན་ཅོ་དང་ཀ་ལར་འདི་མེ་ཆིང་རེད་ཤག་སྙིང་རྗེ་དྲགས། ཀ་ལར་སྔོན་པོ་འདི་ཡོད་སྙིང་རྗེ་མོ་འདི་ཡ། པང་གདན་འདི་རེད། བལ་ཡུལ་ནས་བསྐུར་རྒྱུ་བལ་ཡུལ་ནས། འདི་མཉམ་དུ་པང་གདན་གྱི་སྐེ་རགས། འདི་ད་ནང་ང་བཟོ་འོ་ཡོད། ཨེམ་ཊི་ལ་མང་པོ་འགྲོ་ཡ་རང་མི་འདུག་ཡ། ཐག་རིང་དྲགས་ཤག་ང་འགྲོ་ཡ་ཡོད་ཉོ་པོ་འདུག་འདི། ཨ་ནི་ཟླ་བ་གི་བཀྲ་ཤིས་ལགས་བོད་སོན་འདི་བསྐུར་ཤག་ཀ་ལར་འདི། ཀ་ལར་ཡིན་སྙིང་རྗེ་མོ་འདུག་ང་དང་མེ་ཆིང་བྱས་རེད་གཞུང་བཅུ། མེ་ཆིང་བསྐུར་ཤག་ཨ་ནི་ད་ཐུགས་རྗེ་གནང་། ཨ་ནི་ཨ་ཅོག་མོ་ལགས་ཐུགས་རྗེ་གནང་ལབ་ཡིན། ང་ཕྱུ་པ་ཡོད་གནང་རེད་ཟེར། ཕྱུ་པ་འདི་ཡོད་གནང་རེད་གསུངས། ཨ་ནི་ཨ་མ་ལགས་ང་ལ་པང་གདན་འདི་བསྐུར་ཤག་ད་ད་ནང་ཁོང་གཅིག་འགྲོ་ཡ་རེད་ང་ཚོ། འོ་དེ་ད་ལྟ་ང་ཧང་མེད་ཡ། ཀོན་ཕོམ་ཆགས་ཡོད་མ་རེད་ཡ། ད་ལྟ་ང་ཚོ་གུང་སེང་ད་རག་རག་གུང་སེང་ད་ཉི་མ་ཁ་ཤས་ཤིག་ད་རག་རེད། ཡིན་ནའི་ཕ་གི་ལ་ད་ལྟ་གནམ་གཤིས་ཡག་པོ་ཡོད་མ་རེད་ལབ་འདུག་ཨ་ནི་ངས་རང་ཚོ་བྱས་ནས་འོ་དེ་སྐོར་ལ་ང་ཚོ་བྱས་ནས་སྐད་ཤོག་ར། འདི་ངས་ལ་ང་སོ་ཅིག་ཨབ་ཌེཊ་ལབ་ཡིན་ར། སོ་ཡ་ད་ལྟ་ང་སྐད་ཆ་བཤད་དུས་ཏིས་དཀའ་ལས་ཁག་པོ་ཆགས་འདུག་ཡ། ཁ་ལན་དང་པོ་རང་ང་ཌེན་ཊིསི་ས་ལ་འགྲོ་དུས་ཨ་ནི་ཁོ་ཡིས་སོ་དེ་ཏིས་ཊའིཊ་བཏང་ས་ཡ། སོ་དེ་ཏིས་ཊའིཊ་བཏང་ས་འདུག་ཡ། ད་ལྟ་ཏིས་ན་འདུག་ཨ་ནི་འདི་ལྕགས་དེ་ཟུག་འདུག་ར། སོ་ལྕགས་ཡོད་ཁེ་འདུག་ཡ། དེ་ཤ་ལ་འོ་དེ་ཏིས་མ་སི་དེ་ང་སྐད་ཆ་བཤད་དུས་ཏིས་དཀའ་ལས་འདུག་ར། འོ་དེ་གི་ད་ཨ་ནི་དང་པོ་ང་ཚོ་གཟའ་སྤེན་པ་གུང་སེང་ཡོད་དུས་ཡང་ང་དང་པོ་བྲེལ་བ་འཚུབ་འཚུབ་ལ་ཡ་བི་ཌིའོ་ཡང་ཡག་པོ་ཅིག་ཆགས་མ་སོང་ཡ། འོ་དེ་ཨ་ནི་མཉམ་དུ་ཇོ་ཡིན་བྱས་ནས་བླུག་འོ་བསམ་སོང་། དང་པོ་ཌེ་ཨོཕ་རེད། བཀྲ་ཤིས་ང་རང་གཉིས། དང་པོ་ང་ཚོ་ཡ་ཡོད་འཇོག་སུ་ཆགས་སོང་ཡ། དང་པོ་ང་ཚོ་འདི་ལ་འགྲོ་ཡིན་ཁ་ཅིག་དང་པོ་ང་སོ་དེ་སྟོན་ག་འགྲོ་ཡིན་ར། ཨ་ནི་རྗེས་ང་ཚོ་མུ་བི་ལྟ་ག་འགྲོ་ཡིན། ཁ་ཅིག་ཞིག་ལབ་ན་དང་པོ་བཀྲ་ཤིས་མུ་བི་བུག་བྱས་ཤག་ར། 7དང་ཕྱེད་ཀ་ལ་དགོང་དག་ངའི་བསམ་པ་ལ་ཁོ་སེ་ལེག་སི་ཊི་མོལ་ལ་བུག་བྱས་རེད་བསམ་སོང་ར། ས་ཀེད་ནང་ཁྲིད་དོ་ཡ། ས་ཀེད་སྔོན་ཆད་ནས་གཉིས་ཡོད་ད། གཅིག་སེ་ལེག་སི་ཊི་མོལ་རེད། གཅིག་ཨ་ནུ་པམ་ལ་ཇར་ཕ་གི་ལ་ས་ཀེད། འོ་དེ་ཏིས་ཆུང་བ་ཡོད་རེད་ཡ། ཁོ་ཡི་འོ་འདིར་བུག་བྱེད་དོ་ཨ་མི། ང་ཚོ་ང་བསམ་པ་སེ་ལེག་སི་ཊི་མོལ་རེད་བསམ། ང་ཚོ་ཇ་རུ་གཏོང་རྒྱུ་ཕྱིན་བསྡད་དེ་ཨ་ཕྱིན་ད། ཆུ་ཚོད་ག་ཚོད་འདུག་ལ་ཆུ་ཚོད་7ཆགས། མུ་བི་འགོ་བཙུགས་ཚར་རེད་ལབ་ན། འགྲོ་ལ་ཕྱིན་སེ་ལེག་སི་ཊི་མོལ་ལ་འཛུལ། ཕ་གི་ལ་སི་ཀེན་བྱེད་དོ་ཡ། འོ་དེ་དུས་ཧ་གོ་ཡ་ཇོ། ཁྱེད་ཚོ་གི་ཕ་ཆ་སའི་དེ་ལ་བུག་བྱེད་ཤག་ལབ་ཡ་ཇོ། ད་ལྟ་དེ་ནས་སྐར་མ་5་ཙམ་རེད་ར། མགྱོགས་པོ་མགྱོགས་པོ་འགྲོ་ཡིན་པ་ཡ། ང་མུ་བི་མིས་བྱེད་ངེས་འགྲོ་མ་སོང་ཡ། བི་ཀྲམ་བེ་ཏཱ་ལབ་ཞིག་འདུག་ཡོད་ཡག་པོ་མུ་བི། ང་ཁྱེད་རང་ཡ་ཁྱེད་རང་ཚོ་ཡ་མུ་བི་ཨེ་འདྲ་རོ་དགའ་བོ་ཡིན་ན་དང་། ང་ད་མུ་བི་ཨེ་འདྲ་ལ་དགའ་རྒྱུ་ཡོད་དགའ་རྒྱུ། སས་པེན་སི་འདྲ་དང་ཐྲི་ལར་ཊའིབ། ཨ་ནི་ཁ་ལོ་ད་ཡུལ་རྔམ་སྐྲག་ཚ་བོ་འགྲོ་ཡ་ཅིག་ང་འོ་འདི་འདྲ་ཡོད་དགའ་བོ་ཡོད། ཁྱེད་རང་ཚོ་བི་ཀྲམ་བེ་ཏཱ་ཡིན་གཅིག་མིན་གཅིག་ལྟ་ལོ་ཡོད་ཡག་པོ་འདུག་ཊུ་ཝིསི་ཡོད་འདུག་ཡ་མུ་བི་ནང་ལོ་དེ་གི། དེ་སླེབས་ལ་ངས་ཅིག་ང་རང་ཅིག་ཕེ་ཝ་རིཊ་ཇ་འཐུང་ག་འགྲོ་ཡིན། ངས་རང་ཚོ་ལ་བི་ཌིའོ་དེ་སྟོན་གོ། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། དེ་རིང་གཟའ་སྤེན་པ་རེད། ཨ་ནི་ང་ཚོ་གུང་སེང་རེད། སོ་ཨེ་པོའིན་མེན་ཡོད་ང་། ཨོ་ད་ང་ཚོ་སེ་ལེག་སི་ཊི་མོལ་ལ་སླེབས་སོང་། དེ་རིང་མི་མང་པོ་འདུག་ར། སེ་ཊར་ཌེ་ར། DLF མོལ་ལ་འགྲོ་ཡིན། གའི་སི་ངས་རང་ཚོ་ལ་ངའི་ཅིག་ཕེ་ཝ་རིཊ་ཅའི་པི་ལེ་སི་དེ་སྟོན་ཡ། ཅའི་པོའིན་ཊི་ལབ་ཡོད་ད། ཇ་ཨེ་འདི་ཞིམ་པོ་ཨེ་འདི་ཞིམ་པོ་རེད་ཡ། འོ་འདི་DLF ལ་ཡོད་རེད། ང་ག་དུས་ཇ་མངགས་ནས་ཡ་འོ་འདི་ནས་མངགས་ཡོད་ཡ། ངས་རང་ཚོ་ལ་སྟོན་གོ་དེ་རིང་། PVR ས་ཀེད་དེར་བུག་བྱས་ཤག་ང་ཚོ་བསམ་པར་སེ་ལེག་སི་ཊི་མོལ་རེད་བསམ་སོང་ར། མ་ཏུ་ད། དེ་ལ་ཨ་ནུ་པམ་ས་ཀེད་དེ་ལ་ཡ། ཨ་ནུ་པམ་ས་ཀེད་དེ་ལ་བུག་བྱས་ཤག་སར་མུ་བི་འགོ་བཙུགས་ཚར་འགྲོ་ཤི་ད་ཡ། བྲོ་བ་ཅན་མུ་བི་འགོ་བཙུགས་ཚར། དེ་རིང་མུ་བི་ལྟ་ཚར་ཡིན། བི་ཀྲམ་བེ་ཏཱ་མུ་བི་ཨོ་སམ་རེད་ཤག་ཨོ་སམ། ང་མུ་བི་ཨེ་འདྲ་ཡོད་དགའ་བོ་ཡོད་ཡ། སས་པེན་སི་ག་ཅི་དང་ཅོར་པུ་ལིས་འགྲོ་དང་། མཐོང་གི་བར་མི་འདུག་ངས་ད་ཡུ་ཊུབ་སྐོར་ལ་ལན་ཡིན་ར། ཡུ་ཊུབ་པེ་མེན་ཊི་སྐོར་ལ་ཡོད་ག་ཟེར་ཡ། དེ་རིང་ང་ཡུ་ཊུབ་པེ་མེན་ཊི་རག་སོང་། ཡིན་ནའི་ང་ཨེ་མའུན་ཊི་འདི་ཕལ་ཆེར་ང་ཌིས་ཀློ་སི་བྱེད་ཆོག་མིན། ཚང་མ་ཝིའུ་ལབ་པ་ཨ་ནི་དངུལ་ལོགས་ལོགས་རག་འོ་རག་ཧུན་འདི་གི་ང་འདི་དངུལ་ང་ཌིས་ཀློ་སི་བྱེད་ཆོག་མི་གི་རེད། ཡིན་ནའི་ད་ཡུ་ཊུབ་པེ་མེན་ཊི་ང་འདི་ཚར་དང་པོ་རག་འོ་མ་རེད་ཡ། འདི་ང་ཅི་ཡུ་ཊུབ་པེ་མེན་ཊི་ཚར་གསུམ་པ་རེད། ཨ་ནི་དང་པོ་ང་ཉི་མ་དང་པོ་ང་ཡུ་ཊུབ་པེ་མེན་ཊི་རག་དུས་ལ་ཆོས་ཡིན་ན་མེད་ན་བསམ་སོང་ཡ། ག་ལ་ན་ད་ལྟ་བར་དུ་བོད་པ་ནང་ལ་ཨེ་འདྲའི་ཡུ་ཊུབ་པེ་མེན་ཊི་སྐོར་ལ་ཨེ་འདྲའི་ཌིས་ཀློ་སི་བྱེད་རྒྱུ་ནི་མཐོང་མ་སོང་ར། ཨ་ནི་འོ་འདི་གི་ཨ་ནི་ལ་ཡོད་ན་མེད་ན་བསམ་སོང་། ཡིན་ནའི་ང་འདི་གམ་ད་རང་ཚོ་ལ་ཤེར་བྱེད་དགོས་བསམ་སོང་། ང་ཡུ་ཊུབ་པེ་མེན་ཊི་རག་སོང་། ཚང་མ་རང་ཚོ་དོན་དག་རེད། ཨ་ནི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན། ཁ་ཅིག་ན་ན་རང་ཚོའི་བི་ཌིའོ་ལྟ་འོ་རེད། ང་ཚོ་ཅིག་བིའུ་ཡག་པོ་རག་འོ་རེད། བིའུ་ལབ་པ་ཡིན་ང་ཚོ་དངུལ་རག་འོ་རེད། སཔོར་ཊི་བྱེད་མཁན་ཚང་མ་ལ་ཐུགས་རྗེ་གནང་ལབ་ཡིན། ང་དེ་རིང་ཡུལ་ག་ས་ག་ཡུ་ཊུབ་པེ་མེན་ཊི་ཚར་གསུམ་པ་རག་འོ་རེད། ཨ་ནི་ཅིག་ད་ཡ་མོ་ཊི་ཝེ་ཊི་ཆགས་འདུག་ད་སོ་སོ་ཨེ་འདྲའི་དཀའ་ལས་འདྲ་རྒྱབ་ཨེ་ཌིཊ་བྱེད་དུས་ཚོད་མང་པོ་བཏོན། ཨ་ནི་རང་ཚོ་ལ་ཨེན་ཊར་ཊེན་བྱེད། ང་རང་སྤྱིར་བཏང་ནས་བི་ཌིའོ་ཨེ་འདྲ་བཟོས་ད་དགའ་བོ་ཡོད་ར། ཡིན་ནའི་ཨོ་ནེ་སི་ལི་དང་པོ་ང་བི་ཌིའོ་བཟོ་དུས་སི་ཊར་ཊིང་ལ་བཟོ་དུས་ང་ཨེ་འདྲའི་པེ་ཤ་དངུལ་དེ་འདྲ་རག་འོ་རེད་བསམ་གོ་ར་མ་སི་ཡ། ད་ངའི་ཡུ་ཊུབ་གི་ཇར་ནི་བརྗོད་ར་འོ་ཚང་མ་ངས་རང་ཚོ་ལ་བྱས་ནས་འགྲེལ་བཤད། ད་རིང་ང་ཅིག་བཟོས་ཆོག་བསམ་སི་ཡ། ངས་རང་ཚོ་ལ་ཅིག་རང་ཚོ་ལ་ཤེར་ཆོག་བསམ་སི་ཡ། ག་ལ་ན་ང་རང་ག་དུས་ག་ནས་ང་སྐད་ཆ་ཚང་མ་རང་ཚོ་ལ་ཤེར་བྱེད་གོ་ར། ཨེས་ངས་རང་ཚོ་ལ་ཨར་ལི་ཡར་མེན་ཤན་བྱེད་ས་ཡོད། རང་ཚོ་བི་ད་ཕེ་མི་ལི་པར་ཊི་ཨོཕ་ཕེ་མི་ལི་འགྲོ་ར། ད་འོ་འདི་ང་རང་ཚོ་ལ་ཤེར་ཆོག་བསམ་སོང་། ང་ཤོར་མི་འདུག་ཡ། ཨེ་མའུན་ཊི་འདི་ལ་ཆོས་ན་མེད་ན་ཁ་ཅིག་ན་ན་ཨ་འདྲས་ང་ཚོ་ལ་མེལ་སླེབས་འདུག་ཡ། ཨ་འདྲས་ཨེ་མའུན་ཊི་ཌིས་ཀློ་སི་བྱེད་ཆོག་མ་རེད་ལབ་ནས་ཡ་ཧོ་སི་ཡ། ཨ་ནི་འོ་འདི་ད་ཨ་འདྲས་ཞེ་དྲག་ད་ཚང་མ་སོ་སོ་ལས་ཀ་བྱེད་ས་ཡིན་ནི་རེད། གོ་ཡིན་ནི་སོ་སོ་སེ་ལ་རི་ཌིས་ཀློ་སི་བྱེད་ཆོག་མ་ར། ཐ་ན་ཚང་མ་པར་ཕོར་མེན་སི་ལབ་པ་ཡི་རག་འོ་རེད། འོ་འདི་འགྲོ་ད་ཡུ་ཊུབ་པི་ད་ཨེ་འདྲས་ཅིག་པ་ལེཊ་ཕོརམ་ཨེ་འདྲས་རུ་ཞེ་དྲག་ཡ། ད་ཚང་མ་ལོགས་ཀ་ལོགས་ཀ་ལོགས་ཀ་སོ་སོ་བིའུ་ལབ་པ་ཡི་པེ་ཤ་རག་འོ་རེད། ཨ་ནི་འོ་འདི་གི་འོ་འདི་བྱེད་ཆོག་མ་རེད་བསམ་གི་འདུག་ཡི་རང་ཚོ་ལ་ཨེཊ་ལིསི་ང་དེ་གམ་ད་ལབ་དགོས་བསམ་སི་ང་ཅི་ཡུ་ཊུབ་ཐར་ཌི་ཊའིམ་རེད་པེ་མེན་ཊི། ཨ་ནི་ང་ཡུ་ག་སི་བི་ཌིའོ་བཟོ་ཡ་ལ་དགའ་བོ་ཡོད་རེད། དཀའ་ལས་རྒྱག་འོ་རེད། དེ་ནང་བཞིན་ཨ་ནི་འདི་ག་ལ་འདི་དངུལ་རོ་ར་འགྲོ་ཤི་ན་ཅིག་མང་མོ་ཊི་ཝེ་ཊི་ཆགས་འདུག་ཡ། ནུ་འདི་གི་ཨ་ནི་ང་རང་ཚོ་ལ་པྲོ་མིས་ང་བློག་ཀོན་ཊེན་ཊི་ང་རང་བསམ་བློ་བཏང་འདུག་ཡ། ག་རེ་ག་རེ་བཟོ་དགོས་ཡོད་མེད། ག་འདྲས་བཟོ་དགོས་མེད་ཚང་མ་ང་བསམ་བློ་བཏང་འདུག་ཡོད། ཨ་ནི་འོ་འདི་ངེད་རང་ཚོ་ལ་ཁོས་ཊ་རའི་བྱེད་དགོས། ཨ་ནི་ད་ལྟ་ད་ང་ལས་ཀ་བྱེད་དགོས་རེད། ཨ་ནི་འདི་ག་ལ་མཉམ་དུ་ཡུ་ཊུབ་གི་ད་སའིཌ་ལ་བཟོ་ཡི་བཟོ་ཡི་བྱེད་དགོས་རེད། ཨ་ནི་ང་མང་པོ་ཨེ་འདྲའི་ཨེག་ཊིབ་བསྡད་ཐུབ་མི་འདུག་ཡ་ཡུ་ཊུབ་ནང་ལ། ཡིན་ནའི་ང་རང་ཊ་རའི་བྱེད་ཀྱི་ཡོད། ཁ་སང་ང་ན་གི་ན་གི་ལས་ཡ་དེ། ཁ་སང་ང་ན་དེ་ད་དེ་ང་བློག་བཟོས་ཡིན་ར། ཨ་ནི་ཉི་མ་ལ་བློག་ཨེ་འདྲ་ཆད་སོང་ཡ། འོ་དེ་གིས་ངེད་ཀྱི་ཉི་མ་བློག་དང་ད་ལྟ་བློག་དེ་སྦྱར་ནས་ངེད་རང་ཚོ་ལ་སྟོན་ཡོད། ཧོབ་ཁྱེད་རང་ཚོ་གནང་བ་རེད་རེ་བ་ཡོད། མུ་མཐུད་ནས་སཔོར་ཊི་བྱེད་རོགས་གནང་། ཐུགས་རྗེ་གནང་། ཨ་ནི་ང་ཅི་རྗེས་མའི་བརྙན་ཐུང་ལ་མཇལ་ཡོང་། བའི་ཚང་མ་ལ།